ཁམས་པ་ཆུ་བོ་རྣམ་བཞི་ཡི་ཆུ་མགོར་གྲགས་པའི་གངས་རིན་པོ་ཆེ་ནི་སྟོད་མངའ་རིས་ས་ཁུལ་སྤུ་ཧྲེང་རྫོང་དུ་ཡོད་ཅིང་། སྲིད་པ་ཆགས་པའི་གངས་རྒན་ཞིག་དང་བོད་བརྒྱུད་ནང་བསྟན་གྱི་གནས་རི་རྩ་ཆེན་ཞིག་ཡིན་པ་མ་ཟད། ལྷ་དབང་ཕྱུག་ཆེན་པོའི་བཞུགས་གནས་དང་གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་མཆོག་གི་ཞབས་ཀྱིས་བཅགས་པ་དང་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཞིག་ཡིན་པས། གངས་རིན་པོ་ཆེ་ནི་ཧི་མ་ལ་ཡའི་རིག་གནས་ཀྱི་ལྟེ་གནས་ཤིག་ཏུ་ཆགས་ཡོད། འོ་ན་གངས་རིན་པོ་ཆེ་ལ་ཐུན་མོང་མ་ཡིན་པའི་གཏམ་རྒྱུད་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་བྱམས་པའི་ཁ་བརྡའི་ཞང་ཞུང་རིག་གནས་ཀྱི་མུ་འབྲེལ་ལེ་ཚན་ལས། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བསོད་རིག་ཐར་དང་། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་དོན་གྲུབ་ལྷ་རྒྱལ་གཉིས་དང་ལྷན་དུ་གངས་རིན་པོ་ཆེ་ཡི་སྐོར་ཁ་བརྡ་བྱ་རྒྱུ་ཡིན། དེ་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གངས་རིན་པོ་ཆེ་འདི་ང་ཚོ་གླུ་ཞིག་ཡོད་རེད་པ། ང་ཚོ་ཨ་རོ་ཁམས་པ་ཟེར་ཡང་འགྲོ་ནས་གངས་རིན་པོ་ཆེ་ལ། ཨོ་རེད་རེད། མགོ་བ་བཞག་ཕུ་ནས་ཤག་སོང་ཚར་ཟེར་དེ་ནས་རེད་རེད་རེད། བཤད་ཀྱི་ཡོད་གི། ཨོ་རེད་རེད་རེད། དེ་ནི་གངས་རིན་པོ་ཆེ་ཟེར་གངས་ཏི་སེ་གངས་ཏི་སེ་ཟེར་དེ་དེ་ནི་ག་རེ་ཟེར་ལེ་ཡིན་ནམ་གི། བྱས་ན་ད་གངས་ཏི་སེ་ཟེར་དེ་ད་དངོས་གནས་བྱས་ན་ཞང་ཞུང་རིག་གནས་ལྟེ་གནས་ཡིན་ཟེར་བ་རེད་པ། ལགས་སོ་གི། ང་རང་ཚོ་ད་བོད་སྐད་རང་བྱས་ན་གངས་རིན་པོ་ཆེ་ཟེར་བ་རེད་པ། རེད་རེད་རེད། དེ་བྱས་ཙང་གངས་ཏི་སེ་ཟེར་དེ་ཏི་སེ་དེ་ད་གངས་དེ་བོད་སྐད་ཡོད་མི་དགོས་པ་རེད་པ། ལགས་སོ། ཏི་སེ་ཟེར་དེ་ད་སྤྱིར་བཏང་བྱས་ན་ཞང་ཞུང་སྐད་རེད་ཟེར་བ་རེད། ཏི་སེ། ཏི་སེ་ཟེར་དེ་གངས་ལ་གོ་དགོས་པ་རེད། ཏི་སེ་ཟེར་དེ་གངས། གངས་ལ་གོ་དགོས་པ་རེད། ཏི་སེ་ཟེར་ནས་ཨ་ནི། རྒྱ་གར་རང་གི་སྐད་ཡིན་ན་དེ་ནི་ཁ་ལ་ཤི་ཟེར་དོ། རྒྱ་གར་སྐད་ལ། ཨོ་ད་དེ་བོད་སྐད་ནང་ཀེ་ལ་ཤི་ཟེར་དོ། ཀེ་ལ་ཤི། ཨོ་ཀེ་ལ་ཤི་ད་དེ་སཾ་སྐྲྀ་ཏ་རེད། ཨོ་གངས་ཡང་གངས་ལ་གོ་བ་རེད། རེད་རེད་རེད། དེ་ཅིག་ཏུ་ཨ་ནི་ཏི་སེ་ཟེར་ཡ་དེ་ད་ཞང་ཞུང་གི་སྐད་བྱས། དེ་ཅིག་ཏུ་ཨ་ནི་ཁོ་རང་ད་ཞང་ཞུང་གི་ལྟེ་གནས་སོང་ཙང་གངས་རིན་པོ་ཆེ་ལྟེ་གནས་སོང་ཙང་ཨ་ནི་དེའི་མིང་དེ་ཞང་ཞུང་ནས་ཚུར་ཡོང་བའི་བཟོ་རེད། ཨ་ནི་དེའི་སྒང་ལ་ཨ་ནི་བོད་རིགས་ཅིག་བརྒྱབ་བྱས་ཨ་ནི་ཅིག་ད་ཞང་བོད་ཤན་སྦྱར་སོགས་ཆགས་ཏེ། རེད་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 རེད། རེད་དོ། ཨོ་དེ་འདྲ་བྱས་ཨ་ནི་ཁོ་རང་ད་དེ་ཞང་ཞུང་དང་འབྲེལ་བ་ཆེན་པོ་ཡོད་པའི་གི་རྟགས་རེད། དེ་འདྲའི་ཅིག་མིང་དེ་ནས་ལས་དེ་འདྲ་ཅིག་གོ་གི་མེད་འགྲོ་བསམ་བསམ་གྱི་འདུག་ལ། ད་ལྟ་རེད། ད་གངས་རིན་པོ་ཆེ་ནི་ང་ཚོ་བོད་སྲིད་པ་ཆགས་པའི་གངས་རྒན་རེད་པ་ག་ལ། ལགས་སོ། རེད། ང་ཚོ་ཁ་བོད་ང་སྲིད་པ་ཆགས་པའི་གངས་རྒན་ཡིན་མ་གཏོགས་ད་ནང་ཤ་བ་ཟིག་བ་མོ་མེད་ཟེར་ང་ཚོ་ཁ་དཔེ་ཅིག་བཤད་ཀྱི་ཡོད་རེད། དེ་འདི་ལ་ད་གངས་རིན་པོ་ཆེ་དང་ལ་ད་ང་ཚོ་བོན་གྱི་དེ་ན་རིག་གནས་གཉིས་འབྲེལ་བ་ཆེ་པོ་ཡོད་ས་རེད་པ་ག་ལ། ལགས་སོ། ད་ང་ཚོ་བོད་པ་རིག་གནས་ཀྱི་ལོ་རྒྱུས་སྟེང་ལ་བསམ་བློ་བཏང་ན། ད་དེང་སང་ང་ཚོ་ཚང་མ་གི་བོད་པ་གི་ད་ཅིག་རིག་གནས་ཀྱི་ཆ་ནས་བསམ་བློ་བཏང་ན། ལྷ་ས་ཟེར་གྱི་དེ་ང་ཚོ་བོད་པ་གི་རིག་གནས་ཀྱི་ལྟེ་གནས་ཀྱི་ཆ་འདྲ་བོ་རེད་པ། དེ་རེད། ལོ་1000ལྷག 1300གི་རིང་ལ་ལྷ་ས་ཟེར་ཡ་དེ་ད་ང་ཚོ་བོད་པ་རིག་གནས་ཀྱི་ལྟེ་གནས་རེད། ལྟེ་གནས་རེད། ད་ནི་ཆ་བཞག་ན་ད་ང་ཚོ་གྲུབ་མཐའ་གང་ཡིན་ན་དེ་གཙོ་བོ་རེད། རེད་རེད་རེད། ལགས་སོ། ཚང་མ་ལྷ་ས་འགྲོ་རོགས། དེ་རེད་དེ་རེད། ལྷ་ས་མཆོད་མཇལ་འགྲོ་ཡ་དགོས་ཡ་དེ་ད་མི་ཚེ་གི་འགན་ཁུར་ཆེན་པོ་ཅིག་རེད་འདུག་དེ་རེད་དེ་རེད། འདུན་པ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཆ་བཞག་ན་ང་ཚོ་ཁམས་ཕྱོགས་ཡིན་ན་ཨ་མདོ་ཡིན་ལུང་པ་ཡིན་ན་ད་མི་ཚེ་དག་པ་ཅིག་སྔ་མ་ཡིན་ན་ད་ང་ཚོ་ཅིག་ལྷ་ས་ལ་ཇོ་རིན་པོ་ཆེ་གི་མཆོད་མཇལ་འགྲོ་དགོས་ཡ་དེ་ད་མི་ཚེ་གི་ད་རྨི་ལམ་ནང་བཞིན་རེད་པ། ད་དེ་རེད་དེ་རེད། ཅིག་འགྲོ་ཐུབ་སོང་ན་ད་དེ་དོན་དག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་དང་བསྟུན་ནས་ཆ་བཞག་ན་ཨ་མདོ་ལུང་པ་ལ་ད་དེ་དང་བསྟུན་ནས་ད་ལྷ་ས་ལ་དབུས་མཇལ་ལ་འགྲོ་པའི་ལམ་ནས་ད་གཏམ་རྒྱུད་རྣམ་པ་སྣ་ཚོགས་མང་པོ་བྱུང་པའི་སྐབས་ལ་དེའི་སྐོར་ལ་ད་ཅིག་ལམ་ཀ་དེ་ལ་དབུས་ལམ་ཟེར་གི་རེད། དབུས་ལམ། དེ་དང་མཐུན་ནས་ཡང་དེའི་སྐོར་ལ་གཏམ་རྒྱུད་བཤད་ཡ་མང་པོ་ཡོད་རེད། ལགས་སོ་ཡེ། ད་དེ་དང་ནི་ཚང་མ་དེ་ན་ཡང་ང་ཚོ་བོད་པ་གི་རིག་གནས་ཀྱི་ལྟེ་གནས་དེ་ལྷ་ས་རེད་འདུག་ཡིན་ན་ཡང་ད་རུང་ང་ཚོ་ལྷ་ས་ཡིན་པའི་དུས་དེ་གོང་ལ་བསམ་བློ་བཏང་ན། ད་ལྷ་ས་ཡིན་པས་ང་ཚོ་ག་འདྲ་བྱས་པ་རེད་ཟེར་ན། དམ་པའི་ཆོས་དེ་ང་ཚོ་བོད་ལ་གདན་འདྲེན་ཞུས་པ་ནས་བཟུང་སྟེ། ད་ལྷ་ས་དེ་ང་ཚོ་རིག་གནས་ཀྱི་མདོ་དབུས་ཁམས་གསུམ་གྱི་རིག་གནས་ཀྱི་ལྟེ་གནས་ཅིག་ལ་ཆགས་པ་རེད་པ། རེད་རེད་རེད། ད་ཕོ་བྲང་པོ་ཏ་ལ་བཞེངས། ཇོ་ཤཱཀ་རྣམ་གཉིས་དྲངས། རེད། དེ་རྗེས་ནས་རེད་པ་གི། ད་འདི་གལ་ཆེན་པོ་རེད་པ། རེད། ཡིན་ན་ཡང་ལོ་རྒྱུས་དེའི་གོང་ལ་ཕར་ཅིག་བལྟས་ན། ང་ཚོ་བོད་པ་གི་རིག་གནས་དེ་དུས་ལྷ་ས་འདི་ང་ཚོ་དམ་པའི་ཆོས་འདི་གདན་འདྲེན་མ་ཞུས་གོང་ལ་ལྷ་ས་ཟེར་ཡ་དེ་ལ་ལྷ་ས་ཟེར་གི་ཡོད་མ་རེད། མིང་ལ་ར་ས་ཟེར་གི་རེད་པ། ར་ས། དེ་ལ་ར་ས་ཟེར་གི་ཡོད་རེད། དེ་ལ་གྲོང་ཁྱེར་ཡོད་མ་རེད། དེ་འདྲ་མི་མང་པོ་ཡོད་མ་རེད། དེ་ལྟེ་གནས་ཅིག་རྩ་བ་ནས་མ་རེད། ཨ་ན་དེ་གོང་ནས་མདོ་དབུས་ཁམས་གསུམ་ལ་ལྟེ་གནས་ཅིག་ཡོད་རེད་པས་ཟེར་ན། ལྟེ་གནས་ཅིག་ཡོད་རེད། ལྟེ་གནས་དེ་གང་རེད་ཟེར་ན། གངས་རིན་པོ་ཆེ་རེད། ཆ་བཞག་ན་ད་གངས་རིན་པོ་ཆེ་དེ་ད་གཙོ་བོ་དེ་བོན་གྱི་གཡུང་དྲུང་བོན་གྱི་ད་ཅིག་འབྱུང་ཁུངས་དང་ད་གལ་ཆེན་ཅིག་ལ་བརྩི་གི་ཡོད་རེད་པ། ལགས་སོ། ད་ཆ་བཞག་ན་དེ་ད་དེ་བ་ལ་ང་ཚོ་ཡིག་ཆ་ཅིག་ནང་མང་པོ་ཅིག་ནང་བལྟས་ན་ཡ། ད་དེ་དུས་གངས་རིན་པོ་ཆེ་འདི་ང་ཚོ་བོད་པ་གཅིག་པོ་མ་རེད། ཧི་མ་ལ་ཡ་རི་རྒྱུད་ཀྱི་རིག་གནས་ཀྱི་ནང་གི་ལྟེ་གནས་ཅིག་རེད་འདུག་ལགས་སོ། དེ་ལ་ང་ཚོ་བོད་པ་གཅིག་པོ་གི་དད་པ་བྱེད་ཡ་མ་རེད། དེ་ལ་ད་ཆ་བཞག་ན་ལྷོ་ཕྱོགས་ཀྱི་རྒྱ་གར་གྱི་དང་ནུབ་ཕྱོགས་དང་ད་དེང་སང་གི་བལ་ཡུལ་གྱི་དང་རིག་གནས་མང་པོ་ཅིག་གི་ཆ་ནས་གལ་ཆེན་པོ་བརྩི་གི་ཡོད་རེད། ང་ཚོ་བོད་པ་ད་བཤད་མ་དགོས་རེད། བོན་པོ་གི་ནང་ནས་ཁོ་གནས་རྩ་ཆེན་པོ་གི་ཁོ་གི་གནས་རྩ་ཆེན་པོ་ཅིག་ལ་བརྩིས་ནས་དེ་བརྩི་བ་དང་། དེ་ཡང་བོན་གྱི་ཤེས་རིག་གི་འབྱུང་ཁུངས་དེ་ཡིན་པ་དང་། དེ་ནས་ད་མཐའ་འཁོར་ན་ཁ་འབབ་ཀྱི་ཆུ་བོ་བཞི་ཡོད་པ་གཙང་པོ་བཞི་ཡོད་པ་དང་། དེ་གནས་དེ་ངོས་འཛིན་སྟངས་དེ་ཚང་མ་ལ་ནོར་འཁྲུལ་ཞེ་དྲག་ཡོད་མ་རེད། དེ་ཕལ་ཆེར་ཚང་མ་དེ་འདྲ་ཅིག་རེད། ད་བོད་པ་གི་རིག་གནས་ནང་ནས་ངས་དེ་ཡིན་གཅིག་མིན་གཅིག་མདོ་དབུས་ཁམས་གསུམ་ཚང་མ་གི་བསམ་བློ་བཏང་ན་དེ་ལྟེ་གནས་ཡིན་པ་ལ་ང་ཚོ་ལ་སྒྲུབ་བྱེད་དེང་སང་རིག་གནས་ཐོག་ནས་ར་མང་པོ་ཅིག་འདུག་ལགས་སོ། ཆ་བཞག་ན་ང་ཚོ་རྒྱལ་རོང་གི་རྒྱལ་མོ་དམུ་རྡོ་གི་གནས་ཡིག་ནང་ན་ཡ་ཚིག་གཅིག་ཡོད་རེད། ཆ་བཞག་ན་གནས་ཡིག་དེའི་ནང་ནས་རྒྱལ་མོ་དམུ་རྡོ་གི་གནས་རི་གི་རྩེ་མོ་ལ་སླེབས་ན། གངས་རིན་པོ་ཆེ་གི་རྩེ་མོ་མཐོང་གི་རེད་ཟེར་ཡ་ཅིག་དེ་འདྲ་སྐད་ཆ་ཡོད་རེད། ཡ། དེ་ལ་ཅིག་བལྟས་ན་ཡ་ད་དེ་དུས་ཨོ་ད་རྒྱལ་མོ་དམུ་རྡོ་དེ་སྲིད་པའི་རྒྱལ་མོ་གི་གནས་རེད་བ། རེད་རེད། སྲིད་པའི་རྒྱལ་མོ་གི་གནས་དེ་མདོ་སྨད་གི་ནང་མདོ་སྨད་གི་ཤར་ཕྱོགས་རེད་བ། དེ་ནས་བཟུང་སྟེ་དེའི་རྩེ་མོ་ནས་གངས་རིན་པོ་ཆེ་གི་རྩེ་མོ་མཐོང་གི་ཡོད་ཟེར་བའི་ཟེར་ཡ་མཐོང་མ་མཐོང་ད་དོན་དག་ཁ་ཁ་རེད་དེ། རེད་རེད་རེད། དེ་མིག་གིས་མཐོང་གི་མེད་ན་སེམས་ཀྱིས་མཐོང་གི་ཡོད་རེད། རེད་རེད་རེད། རེད་བ། དེ་དོན་དག་གལ་ཆེན་པོ་ཅིག་རེད་བ། དེ་ཡི་ཆེད། དེ་ནས་ང་རང་སྟེང་གི་ཞིབ་འཇུག་སྟེང་ནས་ངས་དེ་ལ་གངས་རིན་པོ་ཆེ་གི་སྐོར་ལ་ད་རུང་ངོས་འཛིན་དེ་འདྲ་ཅིག་ཡོད། ད་ང་ཚོ་བོད་དང་རྒྱ་གར་གི་རིག་གནས་འདི་གི་ནང་ནས་ད་ལོ་རྒྱུས་སྟེང་ནས་ད་མི་ཚང་མ་གི་དེང་སང་གི་གོ་བ་ལྟར་ན་ད་དུས་རབས་བདུན་པ་བརྒྱད་པ་ནང་ལ་ཆོས་གདན་འདྲེན་དམ་པའི་ཆོས་འདི་བོད་ལ་གདན་འདྲེན་ཞུས་ནས་ད་རྒྱ་གར་གི་ཆོས་དང་རྒྱ་གར་རིག་གནས་དང་བོད་པ་གི་རིག་གནས་འདི་བོད་ཀྱི་ལུང་པ་འདི་ནས་ད་ཚང་མ་ཞེ་དྲག་འདྲེས་ནས་ད་དེང་སང་མཐུན་པོ་བྱུང་ནས་དེང་སང་བོད་པ་གི་རིག་གནས་ཟེར་ཡ་ཅིག་ཆེན་པོ་ཅིག་གྲུབ་པ་རེད་བ། དེ་རེད། ད་དེའི་ནང་ནས་རྒྱ་གར་གི་རིག་གནས་དང་ང་ཚོ་བོད་པ་གི་ད་རྒྱ་གར་གི་དམ་པའི་ཆོས་དང་བོད་པ་གི་གཡུང་དྲུང་བོན་གཉིས་ཆ་འདྲེས་ནས་གཉིས་ཆ་ང་ཚོ་བོད་པ་རིག་གནས་གི་ཆ་ཤས་གལ་ཆེན་པོ་ཅིག་གྲུབ་པ་རེད་བ། དེང་སང་དེ་དུས་ཆོས་དར་ནས་བོད་པ་གི་རིག་གནས་དང་རྒྱ་གར་རིག་གནས་དང་འབྲེལ་འདྲིས་ཞེ་དྲག་ཆེན་པོ་ཅིག་རེད། དེ་དོན་དག་གཅིག་རེད། ཡང་ངས་དེའི་སྔོན་གི་རིག་གནས་སྐོར་ལ་ཅིག་བལྟས་ན། རྒྱ་གར་དང་ལྷོ་ཕྱོགས་ཀྱི་རིག་གནས་དང་ང་ཚོ་བོད་པ་གི་རིག་གནས་བར་དུ་འབྲེལ་འདྲིས་དེ་བོད་ལ་ཆོས་དུས་རབས་བདུན་པ་དང་བརྒྱད་པ་དེ་ཆོས་དར་པ་དེ་གཅིག་པོ་མ་རེད། དེའི་གོང་ལ་ཡང་དེའི་གོང་ནས་བཟུང་སྟེ་ང་ཚོ་ལ་འབྲེལ་འདྲིས་ཞེ་དྲག་འདུག་གོང་གི་འབྲེལ་འདྲིས་དེ་གང་ལ་ཡོད་རེད་ཟེར་ན་གཙོ་བོ་གངས་ཏི་སེ་གི་རིག་གནས་ཐོག་ནས་འབྲེལ་འདྲིས་འདུག་གངས་ཏི་སེ་གི་རིག་གནས་དེ་ང་ཚོ་དར་ས་གང་རེད། ང་ཚོ་བོད་པ་གི་ལུང་པ་རེད། གངས་ཏི་གངས་རིན་པོ་ཆེ་དང་མ་ཕམ་གཡུ་མཚོ་ཟེར་ཡ་ཁ་འབབ་ཀྱི་ཆུ་བོ་བཞི་ཟེར་ཡ་ཚང་མ་བོད་ན་ཡོད་རེད། བོད་ཀྱི་ད་ནར་བའི་ད་ང་ཚོ་ཞང་ཞུང་ཟེར་གི་ཡོད་རེད། ཡིན་ན་ཡང་ང་ཚོ་སྤྱི་ཁོག་གི་དེང་སང་བོད་ཟེར་ཡ་གི་ལུང་པ་ཆེན་པོ་དེ་ནང་ན་ཡོད་རེད་བ། དེའི་ཆ་ནས་ཕར་རྒྱ་གར་གི་རིག་གནས་དང་འབྲེལ་འདྲིས་མང་པོ་ཅིག་འདུག་ཡང་ལྷོ་ཕྱོགས་ནས་བསམ་བློ་བཏང་ན་བྲམ་ཟེ་ཆོས་ལུགས་ཀྱི་ནང་ན་ཡང་གངས་རིན་པོ་ཆེ་དེ་གལ་ཆེན་པོ་རེད་བ། ཡ། དེང་སང་ཡིན་ན་བལ་ཡུལ་དང་རྒྱ་གར་དང་དེང་སང་ཁོ་ཚོ་མཆོད་མཇལ་མང་པོ་ཕེབས་འདུག་བ། ལོ་རེ་རེ་ལ་མཆོད་མཇལ་མང་པོ་ཡོང་ རྒྱ་གར་དེ་འདྲའི་མཆོད་མཇལ་མང་པོ་རེད། ཨོ་རྒྱ་གར་དེ་རེད། རེད་རེད། རྒྱ་གར་དེ་ཚོ་ད་དེ་ཚོ་ཡང་རྒྱ་གར་གྱི་ཆོས་ལུགས་ལ་འབྲེལ་བ་ཡོད། བྲམ་ཟེ་ཆོས་ལུགས་ མང་པོ་འདུག་ཡ། མང་པོ་འདུག་ད་ལྟ་རྒྱ་གར་ནས་ཚུར་ཡོང་མཁན་དེ་ཚོ་སྤྱིར་བཏང་བྱས་ན་ནང་པའི་ཆོས་མ་རེད། ལགས་སོ། ཁོ་རང་ཚོ་རྒྱ་གར་ད་ཧིན་དི་ཟེར་གི་འདུག་ཨོ་རེད་བ། ཨོ་དེ་ཧིན་དི་ཆོས་རེད། ཨོ་ཧིན་དི་དེ་དེ་ནང་ད་ཁོ་རང་ཚོ་ཡང་ཧིན་དི་ཆོས་ལུགས་ནང་ལོགས་ཆོས་པ་ཚོ་ལ་ཡང་དེ་ཨོ་རྒྱ་གར་གྱི་ཞེ་པོ་ཡོང་གི་རེད། ད་ཁོང་ཚོ་མཚོ་མ་ཕམ་དེ་བཀྲུ་ཡག་དེ་ཞེ་པོ་ཅིག་འདུག་མཚོ་མ་ཕམ་ནང་ལ་ཁྲུས་ཅིག་བརྒྱབ་ན་ཨེ་ནི་སྤྱིར་བཏང་བྱས་ན་ད་དེ་བ་ཤེས་ལ་ཡིན་ན་ལས་འགྱོད་པ་མེད་ཟེར། རེད། དེ་འདྲའི་རྒྱ་གར་དེང་སང་བྱེད་ཡོད་རེད། ད་དེ་ཚོ་མང་པོ་ཅིག་ཡོང་གི་འདུག་བ། བྱས་ཙང་དེ་གི་ད་ཅིག་རིག་གནས་ཀྱི་ལྟེ་གནས་སོགས་ཅིག་ཆགས་ཡོང་བ་ཧ་གོ་གི་རེད་བ། ང་ཚོ་བོད་ཡིག་ནང་ནས་བལྟས་ན་ད་བྲམ་ཟེ་ཆོས་ལུགས་ཟེར་གི་ཡོད་རེད་བ། རེད། ཁོ་ཚོ་ཧིན་དི་ཟེར་གི་ཡོད་རེད། ང་ཚོ་བྲམ་ཟེ་ཟེར་གི་ཡོད་རེད། བྲམ་ཟེ་ཆོས་ལུགས་དེ་ལ་ད་རྣམ་པ་སྣ་ཚོགས་མང་པོ་ཅིག་ཡོད་རེད་བ། དེ་ནང་ལ་ཆ་བཞག་ན་བརྒྱ་བྱིན་ཟེར་ཡ་ཅིག་དང་དབང་ཕྱུག་ཟེར་ཡ་ཅིག་དང་ལྷ་ཚངས་པ་ཟེར་ཡ་ཅིག་དང་ཁྱབ་འཇུག་ཟེར་ཡ་ཅིག་དང་དྲང་སྲོང་རྒྱལ་བ་བ་ཟེར་ཡ་ཅིག་དང་དེ་འདྲ་མང་པོ་ཅིག་འདུག་བ། ད་དེའི་སྐོར་དེ་ཚང་མ་བྲམ་ཟེ་ཆོས་ལུགས་ཀྱི་ཁོངས་གཏོགས་རེད། ཁོ་ཚོ་ཚང་མ་ནང་ནས་གངས་ཏི་སེ་དང་འབྲེལ་བ་དམ་པོ་འདུག་དེའི་ནང་ནས་ཁ་ཤས་ད་འབྲེལ་བ་ཡོད་པ་ཙམ་མ་རེད། ཆ་བཞག་ན་དབང་ཕྱུག་ལྟ་བུ་ཡིན་ན་ཁོ་བྱུང་ས་དེ་གངས་རིན་པོ་ཆེ་རེད་འདུག་བ། ལྷ་དབང་ཕྱུག་བྱུང་ས་དེ། རེད། ཡ། ལྷ་དབང་ཕྱུག་དེ། ཕོ་བྲང་ཡིན་ཟེར་བ་རེད་བ། ཡ། གངས་རིན་པོ་ཆེ། ཁོའི་ཕོ་བྲང་རེད་བ། ཡ། དབང་ཕྱུག་ཆེན་པོའི་ཕོ་བྲང་ཡིན་ཟེར། ཕོ་བྲང་ཡིན་ནི་མ་ཚད་ཁོ་དབང་ཕྱུག་ཡིན་ན་དེ་ལ་འབྲེལ་བ་དེ་འདྲ་ཞེ་དྲག་ཡོད་རེད། ཆ་བཞག་ན་དྲང་སྲོང་རྒྱལ་བ་བ་ཡིན་ན་ཡང་བྱུང་ས་དེ་གངས་རིན་པོ་ཆེ་རེད། དྲང་སྲོང་རྒྱལ་བ་གི་སྟོན་པ་གི་སྟོན་རབས་དེ་ད་ཁོ་སྟོན་པ་དེ་ལྷོ་ལ་རྒྱ་གར་ལ་ཕར་སོང་ནས་ཁོ་དེ་བསྟན་པ་སྤེལ་ནས་ལྷོ་ཕྱོགས་ལ་དར་བ་རེད། ང་ཚོ་བོད་ལ་ཞེ་དྲག་དར་ཡོད་པ་མ་རེད་དེ། བྱུང་ས་དེ་གངས་རིན་པོ་ཆེ་རེད། ཁོ་ལྷོ་ལ་དར་ནས་ཡང་སྟོན་པ་ཅིག་སྟོན་པ་དེ་ཕར་དར་སོང་ནས་ཁོ་ཉམས་ལེན་བྱས་ཏེ་ད་དེ་ཁོ་སྟོན་པ་ཅིག་གཤེགས་སོང་ན་དེའི་སྟོན་པ་རྗེས་མ་ཁོ་རང་གི་རྒྱུན་འཛིན་པ་དེ་དོན་དག་དང་པོ་ཡིན་གཅིག་མིན་གཅིག་གངས་རིན་པོ་ཆེ་ཡོང་ནས་ཉམས་ལེན་བྱས། བསྙེན་པ་བསྒྲུབས། དེ་ནས་གྲུབ་པ་ཐོབ་སོང་ན་ཡང་བསྐྱར་ ཕར་སོང་ན་ད་སྔར་སྟོན་རིམ་སྔ་མ་གི་རྒྱུད་དེ་འཛིན་ཆོག་གི་རེད། དེ་མ་གཏོགས་གངས་རིན་པོ་ཆེ་ལ་ཕེབས་ནས་ཉམས་ལེན་མ་བྱས་ན་གྲུབ་པ་མ་ཐོབ་ན་སྟོན་རིམ་དེ་འཛིན་ཆོག་གི་མ་རེད་ཟེར་གི་འདུག་དེ་ལ་ཅིག་བལྟས་ན་ཡ། ད་གངས་རིན་པོ་ཆེ་འདི་ང་ཚོ་བོད་པ་རིག་གནས་གཅིག་པུ་ནང་གི་ལྟེ་གནས་ཅིག་རེད་མི་འདུག་ལྷོ་ནས་ཡང་ལྷོ་ཕྱོགས་རིག་གནས་ལ་ཡ་ད་ནི་བསམ་བློ་བཏང་ན་ཡ་ལྟེ་གནས་ཤན་ཤུགས་ཆེན་པོ་རེད་བ་དེ། ད་དེ་བྲམ་ཟེ་གི་ནང་ནས་ད་རུང་ཁོ་ཚོ་ཆ་བཞག་ན། བྲམ་ཟེ་ཆོས་ལུགས་ཀྱི་སྔ་རབས་ཀྱི་ནང་ནས་གངས་རིན་པོ་ཆེ་དེ་ཁོ་ཚོ་གི་མཆོད་མཇལ་འགྲོ་ས་ཅིག་དང་ཁོ་ཚོ་རིག་གནས་ཀྱི་ད་དེ་ལོ་རྒྱུས་ཐོག་ནས་ང་དེ་སྐོར་ལ་འབྲེལ་འདྲིས་མང་པོ་ཅིག་ལབ་འདུག་ཆ་བཞག་ན། རིག་བྱེད་ཀྱི་ཡིག་ཆ་ཡོད་བ། ང་ཚོ་རིག་བྱེད་ཀྱི་ཡིག་ཆ། གཏམ་རྒྱུད་ས་ཆ་བ། རིག་བྱེད་ཀྱི་གཏམ་རྒྱུད། ཨོ་རེད་བ། རིག་བྱེད་ཀྱི་གཏམ་རྒྱུད་ནང་ན་གངས་རིན་པོ་ཆེ་གི་དོན་དག་མང་པོ་ཅིག་ལབ་གི་ཡོད་རེད། དེའི་ནང་ན་ཡ་ཆ་བཞག་ན་འབྱུང་བ་གི་བསམ་བློ་དང་། ད་སྔ་རབས་ཀྱི་སྲིད་པའི་སྒོ་ང་གི་བསམ་བློ་དང་དེ་མང་པོ་ཅིག་དང་པོ་དང་པོ་དེ་གངས་རིན་པོ་ཆེ་དང་འབྲེལ་བ་ཡོད་རེད། གངས་རིན་པོ་ཆེ་འབྲེལ་བ་ཡོད་པ་དེ་ང་ཚོ་དེང་སང་ཡིག་ཆ་དང་ནི་སྔ་ཤོས་དེ་ང་ཚོ་བོད་པ་མ་རེད། རིག་བྱེད་རེད་འདུག་རིག་བྱེད་སྔ་གི་འདུག་ལོ་3000་གི་ཡན་ཆད་འགྲོ་གི་ཡོད་རེད། རིག་བྱེད་གཏམ་རྒྱུད་དེ་སཾ་སྐྲྀ་ཏ་རྙིང་པ་དེ་བྲིས། དེ་ཞེ་དྲག་སྔ་གི་རེད་བ། ད་ པཱ་ལི་བན་ས་དེ་དེར་བ། ད་མང་ཆེ་ཅིག་དེ་པཱ་ལི་གི་ཡི་གེ་དེར་བ། དེ་ཡི་གེ་རྙིང་པ་ཅིག་དེ་ང་རང་ཚོ་བོད་ལ་ཡོད་ཆོག་གི་ཡི་གེ་དེ་སཾ་སྐྲྀ་ཏ་ཡི་གེ་དེ་ཕལ་ཆེར་ཐི་བོ་ཡིན་ཟེར། ད་ཁོ་ཡིག་གཟུགས་མང་པོ་ར་སོ་བ། ཡིག་གཟུགས་མང་པོ་ཅིག་ང་རང་ཚོ་དེ་ཕལ་ཆེར་དུས་རབས་8་9ནང་ལོགས་ཀྱི་ད་རྒྱ་གར་གྱི་དེ་སཾ་སྐྲྀ་ཏ་ཡི་གེ་མ་གཏོགས་སྔ་མོ་སྔ་པོ་དེ་འདྲའི་ལོ་2000ཟིན་ཆོག་དེ་འདྲའི་པཱ་ལི་ཡི་གེ་དེ་འདྲའི་ཕལ་ཆེར་ཡོད་ས་མ་རེད། ད་དེ་ཚོ་རིག་བྱེད་ཀྱི་གཏམ་རྒྱུད་རེད། རེད་རེད། ཁམས་པ་ཆུ་བོ་རྣམ་བཞི་ཡི་ཆུ་མགོར་གྲགས་པའི་གངས་རིན་པོ་ཆེ་ནི་སྟོད་མངའ་རིས་ས་ཁུལ་སྤུ་ཧྲེང་རྫོང་དུ་ཡོད་ཅིང་། སྲིད་པ་ཆགས་པའི་གངས་རྒན་ཞིག་དང་བོད་བརྒྱུད་ནང་བསྟན་གྱི་གནས་རི་རྩ་ཆེན་ཞིག་ཡིན་པ་མ་ཟད། ལྷ་དབང་ཕྱུག་ཆེན་པོའི་བཞུགས་གནས་དང་གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་མཆོག་གི་ཞབས་ཀྱིས་བཅགས་པ་དང་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཞིག་ཡིན་པས། གངས་རིན་པོ་ཆེ་ནི་ཧི་མ་ལ་ཡའི་རིག་གནས་ཀྱི་ལྟེ་གནས་ཤིག་ཏུ་ཆགས་ཡོད། འོ་ན་གངས་རིན་པོ་ཆེ་ལ་ཐུན་མོང་མ་ཡིན་པའི་གཏམ་རྒྱུད་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་འདི་ལ་གངས་རིན་པོ་ཆེ་དེ་ང་ཚོ་བོད་ཀྱི་རིག་གནས་ཀྱི་ལྟེ་གནས་ཤིག་མ་ཟད། ད་ཨེ་ཤེ་ཡ་གི་འདྲ་པོ་ཅིག་ས་ཆ་མང་པོ་ཅིག་གི་རིག་གནས་ཀྱི་ལྟེ་བའི་ནང་དུ་ཁུངས་འདྲ་པོ་ཅིག་ཆགས་ཡོད་ས་རེད་བ་གི། རེད། བྱས་ཙང་དེ་ང་རང་ཚོ་ད་ལྟ་རི་ཆུའི་རིག་གནས་ཟེར་གྱི་ཡོད་རེད་བ། ལགས་སོ། རི་ཆུའི་རིག་གནས་ཟེར་དེ་དངོས་གནས་བྱས་ན་ང་རང་ཚོ་བོད་རང་གི་ད་ས་སྐྱེས་རྡོ་སྐྱེས་ཀྱི་དེ་འདྲའི་བསམ་བློ་ཅིག་གི་སྒང་ལ་ཆགས་ཡོང་རྒྱུ་དེ་འདྲ་ཡིན་ས་རེད་བ། རེད། ཅིག་ད་རི་ལ་ལྷ་ཡོད་རེད་ཟེར། མཚོ་ལ་ཡང་ལྷ་ཡོད་རེད་ཟེར་འདྲ་ཅིག་ཡོད་རེད་བ། རེད། སྐོར་ར་ཅིག་རྒྱབ་ཡིན་ཅིག་སྲུང་སྐྱོབ་ཅིག་བྱས་ཅིག་དེ་དེའི་ལོ་རྒྱུས་དེ་ད་རྩ་བ་རེད་དེ་གངས་རིན་པོ་ཆེ་དེ་གོང་དེ་ནས་ལེན་དགོས་ས་རེད་བསམ་ས་རེད། དེ་མིན་ད་གཞན་དག་ཡང་མི་རིགས་གཞན་དག་དེ་འདྲ་ཅིག་རི་སྐོར་རྒྱབ་ཆུ་ཅིག་ཅིག་ཅིག་ལྷ་ཅིག་ཟེར་དེ་འདྲ་ཡོད་པ་རེད། ཆོས་ལུགས་ནང་ལ་ཡོད་ས་མ་རེད། ད་ཆོས་ལུགས་དེ་སྣ་མིན་སྣ་ཚོགས་ཡོད་རེད་བ། དེ་བོད་རང་གི་ད་བོད་ས་མཐོ་གི་ཁྱད་ཆོས་ལྡན་པའི་དེ་འདྲ་ཅིག་ཡིན་ས་རེད་བསམ་ས་རེད། དེ་རི་ཆུའི་རིག་གནས་རེད། དེ་འདྲ་ཅིག་དེ་རེད་དེ་རེད། དེ་ཡིན་དུས་ད་ང་ཚོ་དེ་གངས་རིན་པོ་ཆེ་དང་སྟོན་པ་གཤེན་རབ་གཉིས་ཁོ་གཉིས་བར་ལ་འོ་ད་འབྲེལ་བ་ཆེན་པོ་ཡོད་ས་རེད་བ་གི་ལ། ལགས་སོ་ལགས་སོ། དེ་ངས་དེ་སྔ་མ་སྐོར་གྱི་རིག་གནས་ཀྱི་ལྟེ་གནས་ཡིན་པའི་ཆ་ནས་ད་དེ་ཆོས་ཀྱི་སྐོར་གྱི་བསམ་བློ་བཏང་ན་ཡང་དེ་རྗེས་མ་ནས་ད་བོད་ལ་ཆོས་དར་པ་དང་དེ་གཉིས་བསྡུར་ན་ཆོས་དར་ནས་ང་ཚོ་དེའི་སྐོར་ལ་ལྷོ་གི་ཕྱོགས་ཀྱི་རིག་གནས་སྐོར་ལ་འབྲེལ་འདྲིས་ཆེན་པོ་བྱུང་བ་རེད། དེའི་གོང་ལ་ཡང་གངས་ཏི་སེ་གི་རིག་གནས་དེ་ཡར་རྒྱས་གོང་འཕེལ་བྱུང་ནས་དེ་ཡང་ལྷོ་གི་ཕྱོགས་ལ་རིག་གནས་ཀྱི་འབྲེལ་འདྲིས་མང་པོ་ཅིག་འདུག་ལགས་སོ། ད་རྒྱ་གར་ཟེར་ན་ལྷོ་ཕྱོགས་ཀྱི་རིག་གནས་མང་པོ་ཅིག་ལ་འབྲེལ་འདྲིས་མང་པོ་ཅིག་བྱུང་ཡོད་ས་རེད། དེའི་རྒྱུ་མཚན་གྱིས་ད་ང་ཚོ་ཅིག་དེ་ལ་དེ་ནས་དེ་སུ་འཕྲོས་ནས་དེ་སུ་ཞུས་ན་ཆ་བཞག་ན། དུས་རབས་བརྒྱད་པ་གི་རྗེས་ནས་བརྒྱད་པ་ནང་ལ་ད་གཙོ་བོ་བྱས་ནས་ང་ཚོ་དམ་པའི་ཆོས་འདི་བོད་ལ་མང་པོ་ཅིག་བོད་ཡིག་སྟེང་ལ་བསྒྱུར་བ་རེད་བ། དེ་རེད་དེ་རེད། ད་དེ་བསྒྱུར་མཁན་དེ་མི་རིགས་མང་པོ་ཅིག་ང་ཚོ་བོད་པ་གིས་བསྒྱུར་བ་རེད། རྒྱ་ཡིག་སྟེང་ལ་བསྒྱུར་བ་རེད། དེ་ནས་ད་མི་རིགས་གཞན་དག་ཅིག་ནང་ལ་ཡང་མང་པོ་ཡོད་རེད། ཁ་ཤས་ད་ང་ཚོ་བོད་ཡིག་སྟེང་ལ་ཕར་བསྒྱུར་བ་རེད་མ་གཏོགས་སཾ་སྐྲྀ་ཏའི་སྐད་སྟེང་ནས་ཐད་ཀར་བསྒྱུར་བ་མ་རེད་དེ། ཐད་ཀར་བསྒྱུར་པའི་མི་རིགས་མང་པོ་ཅིག་འདུག་དེང་སང་གི་སཾ་སྐྲྀ་ཏའི་སྐད་ཞིབ་འཇུག་བྱེད་མཁན་གྱི་སློབ་གྲྭ་ཆེན་མོ་དང་འཛམ་བུ་གླིང་ནས་ད་མཁས་པ་མང་ཆེ་ཞིག་གི་བསམ་བློ་ཡིན་ན་ཁོ་ཚོ་དེའི་སྐོར་ལ་ཞིབ་འཇུག་བྱས་པའི་འབྲས་བུ་ལྟར་ན། སཾ་སྐྲྀ་ཏའི་སྐད་དེ་སྐད་རིགས་གཞན་དག་ནང་ལ་འགྱུར་བ་གི་ནང་ནས་བོད་ཡིག་ལས་རྩུབ་ཤོས་ཅིག་ད་བོད་ཡིག་ད་རྩུབ་ཤོས་རེད་འདུག་བོད་ཡིག་ལས་རྩུབ་མོ་ཅིག་ཡོད་མ་རེད་ཟེར་གི་འདུག་དག་ཤོས་རེད་ཟེར་གི་འདུག་བོད་ཡིག་ལས་དག་ཤོས་རེད། བོད་ཡིག་ད་གོ་བརྡ་འཕྲོད་ཤོས་རེད། རྩུབ་མོ་རེད་བ། གོ་བརྡ་འཕྲོད་ཤོས་ད་ཚིག་རེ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 ་ད་དེ་བོད་ཡིག་ཐོག་ན་ད་ཅིག་ཕལ་ཆེར་ཡི་གེ་རྙིང་པ་སཾ་སྐྲྀ་ཏའི་སྐད་ཀྱི་ནང་ནས་མ་རྙེད་ན་དེང་སང་བོད་ཡིག་ཐོག་ནས་ཕྱིར་ཕར་བསྒྱུར་ན་ཡ་ད་ཕལ་ཆེར་ནང་དོན་མཚོན་ཐུབ་པ་ནང་བཞིན་བོད་ཡིག་དེ་ཞེ་དྲག་རྩུབ་མོ་བྱུང་གི་ཡོད་རེད། དེ་ལ་ཅིག་བལྟས་ན་ངའི་བསམ་བློ་ལ་བོད་པ་དེ་ཡང་ཆ་བཞག་ན་དེང་སང་ཕྱི་རྒྱལ་ལུང་པ་གི་སློབ་གྲྭ་ཆེན་མོ་མང་པོ་ཅིག་གི་ནང་ནས་སཾ་སྐྲྀ་ཏའི་སྐད་ཀྱི་སློབ་ཚན་དེ་ཚན་ཁག་ཡོད་རེད་བ། ལགས་སོ་གི། སཾ་སྐྲྀ་ཏའི་ཚན་ཁག་ནང་ནས་བོད་ཡིག་དེ་ཡིན་གཅིག་མིན་གཅིག་སྦྱང་དགོས་ཡ་གི་རིག་གནས་ཅིག་རེད་འདུག་དེ་ཡིན་པའི་རྒྱུ་མཚན་ཡང་བོད་ཡིག་སྟེང་ནས་སཾ་སྐྲྀ་ཏའི་སྐད་ཀྱི་ཡི་གེ་མང་པོ་ཚུར་བསྒྱུར་པ་དེ་དཔེ་རྩུབ་མོ་ཡོད་རེད། དེ་དཔེ་དག་མོ་ཡོད་རེད། དེའི་རྒྱུ་མཚན་གྱིས་ཡང་བོད་སཾ་སྐྲྀ་ཏ་སྐད་ཀྱི་ཡིག་ཆ་ནང་ནས་ཁ་ཤས་དེང་སང་སཾ་སྐྲྀ་ཏ་སྐད་ནང་འཕྲོ་བརླག་ཚར་རེད། བོད་ཡིག་ནང་ན་ཡོད་རེད། བོད་ཡིག་ནང་ན་ཡོད་པ་དེ་ཡང་འགྱུར་དེ་དཔེ་དང་པོ་རེད་བ། དེའི་རྒྱུ་མཚན་གྱིས་དེང་སང་དེ་ཡང་བོད་ཡིག་ལ་མཐོང་ཆེན་པོ་ཅིག་གནང་གི་ཡོད་པ་གི་རྒྱུ་མཚན་དེ་གཅིག་རེད་འདུག་དེ་གཅིག་ནས་ད་རུང་འགྱུར་དེ་དག་མོ་ཡིན་པའི་རྒྱུ་མཚན་ལ་ད་རུང་ཁྱད་ཆོས་ཁ་ཤས་འདུག་ཆ་བཞག་ན་བོད་པ་གི་འགྱུར་དེ་ཡིག་རིགས་གཞན་དག་གི་འགྱུར་ལས་དེ་སྒྲ་སྒྱུར་མང་པོ་ཡོད་མ་རེད། ལགས་སོ། དོན་སྒྱུར་མང་གི་རེད། དེ་ཡང་དོན་དག་གལ་ཆེན་པོ་རེད་བ། དེ་རེད་དེ་རེད། སྒྲ་སྒྱུར་མང་པོ་མེད་ནས་དོན་སྒྱུར་མང་ན། དོན་དག་ཡག་པོ་ཅིག་གཅིག་ནི་ཁོ་ཚོ་གི་རིག་གནས་ཀྱི་ནང་སཾ་སྐྲྀ་ཏ་གི་རིག་གནས་ཚང་མ་ཧ་གོ་ཐུབ་ཀྱི་ཡོད་རེད། དེ་དོན་དག་གལ་ཆེན་པོ་ཅིག་རེད་འདུག་བ། གཉིས་ནི་བོད་ཡིག་ཐོག་ན་ཡང་ཇི་མ་ཇི་བཞིན་གྱི་རིག་གནས་དེ་གི་རྣམ་གཞག་དེ་བོད་ཡིག་ཐོག་ན་ཡོད་པའི་ཡང་ཅིག་འདྲ་ས་དེ་རེད། ཡོད་པའི་ཐ་སྙད་ནང་ན་ཐ་སྙད་བཙལ་ནས་རྙེད་རྒྱུ་ཡོད་རེད་བ་ད། རེད་རེད་རེད། དེ་འདྲ་ཡིན་ན་དེ་ལ་ཡང་རིག་གནས་ཀྱི་ཐོག་ནས་ཅིག་མཐུན་རྐྱེན་ཆེན་པོ་ཅིག་ཡོད་རེད། དེ་ལ་བལྟས་ན་ཡང་། ངའི་བསམ་པ་ལ་བོད་པ་གི་རིག་གནས་དེ་བོད་པ་གི་སཾ་སྐྲྀ་ཏའི་སྐད་ཚུར་བསྒྱུར་བའི་སྐབས་ལ་དེ་འདྲ་ད་ཅིག་དག་མོ་ཅིག་བསྒྱུར་ཐུབ་པའི་རྒྱུ་མཚན་ཡང་སྔ་མ་གི་ལྷོ་ཕྱོགས་ཀྱི་ཨ་ཤི་ཡ་གི་ལྷོ་ཕྱོགས་ཀྱི་རིག་གནས་དེ་སཾ་སྐྲྀ་ཏའི་སྐད་ཀྱི་ཁོངས་ཀྱི་རིག་གནས་དེ་ཚང་མ་བོད་དང་བོད་ཡིག་དང་བོད་པ་གི་རིག་གནས་དང་འབྲེལ་འདྲིས་དེ་ད་སྔ་མོ་ནས་ཡོད་རེད། རྨང་གཞི་སྔ་མ་ནས་ཡོད་རེད། སྔ་མ་ནས་ཡོད་པའི་རྒྱུ་མཚན་གྱིས་རྗེས་མ་ནས་ཚུར་བསྒྱུར་བའི་སྐབས་ལ་དེའི་ནང་ནས་ཐ་སྙད་མང་པོ་ཅིག་རྙེད་ཀྱི་ཡོད་རེད་ད། ད་ཁོ་ཚོའི་ནང་ན་སྐད་ཡིག་ཡོད་པ་ང་ཚོ་ལ་ཕལ་ཆེར་འདྲ་པོ་འདྲ་པོ་ཅིག་རྙེད་ཡ་དེ་མང་གི་ཡོད་རེད། ད་ཆ་བཞག་ན་ང་ཚོ་ཁྱུང་ཟེར་གི་ཡོད་རེད། སཾ་སྐྲྀ་ཏ་སྐད་ན་ག་རུ་ད་ཟེར་གི་ཡོད་རེད། མིང་གི་ཐ་སྙད་འདྲ་གི་མ་རེད་དེ། ནང་དོན་གྱི་ཆ་ནས་འདྲ་ས་མང་པོ་ཡོད་རེད། ད་ང་ཚོ་རྒྱ་གར་སཾ་སྐྲྀ་ཏ་སྐད་ན་ཀླུ་ཟེར་ཡ་ཞིག་ཡོད་རེད། ང་ཚོ་ནང་ན་ནཱ་ག་ཟེར་ཡ་ཞིག་ཡོད་རེད། ང་ཚོ་ནང་ན་ཀླུ་ཟེར་གི་ཡོད་རེད། མིང་བཏགས་སྟངས་མ་འདྲ་ན་ཡ་རིག་གནས་ཀྱི་ནུས་པ་དང་རིག་གནས་ཀྱི་གོ་དོན་དང་སྤྱི་ཚོགས་ཀྱི་སྟེང་གི་ཡུལ་སྲོལ་དང་དེ་འདྲ་མང་པོ་ཅིག་ཡང་འདྲ་ས་དེ་འདུག་དེ་ཡོད་པའི་རྒྱུ་མཚན་གྱིས་བདག་གི་བསམ་པ་ལ་གངས་ཏི་སེའི་དཀྱིལ་སྙིང་ཡིན་པའི་སྔ་རབས་ཀྱི་རིག་གནས་དེ་ད་རྗེས་མ་ནས་བོད་ལ་དམ་པའི་ཆོས་དར་བའི་རྗེས་ནས་བོད་པ་གི་རིག་གནས་ཀྱི་ལྟེ་གནས་དེ་ལྷ་ས་རེད། དེ་སྔོན་ལ་བོད་པ་གི་རིག་གནས་ཀྱི་ལྟེ་གནས་དེ་གངས་ཏི་སེ་རེད། དེའི་རྒྱུ་མཚན་གྱིས་སྔ་རབས་ཀྱི་རིག་གནས་ཀྱི་འབྲེལ་འདྲིས་མང་པོ་བྱུང་མྱོང་པའི་རྒྱུ་མཚན་གྱིས་རྗེས་མ་ལས་ཚུར་བསྒྱུར་པའི་སྐབས་ལ་ཡ་དཔེ། འགྱུར་བདེ་མོ། འགྱུར་བདེ་མོ། ཐ་སྙད་འགྱུར་ད་དེ་རེད། འགྱུར་ཡག་མོ། རེད། འགྱུར་ཡག་མོ། ཨ་ནི། སྒྲ་སྒྱུར་མང་པོ་བྱེད་མ་དགོས་པ། ཁས་ལེན་བདེ་མོ། དེ་རེད། ག་རེ་ཟེར་ཁོ་རྨང་གཞི་ཡོད་རེད་བ། རེད་རེད། ཡ་མཚན་རེད་དོ། ལོ་ད་སྟོང་ཁ་ལག་གི་སྔས་ཀྱི་དེ་འདྲའི་གི་ས་མཐོ་ས་ཅིག་ལ་རེད། རེད། དེ་རིང་སང་ཉིན་ང་ཚོ་འདྲ་བྱས་ན་གངས་རིན་པོ་ཆེ་རེད་དེ། མཚོ་འཕགས་ག་ཚད་རེད། མཚོ་འཕགས་ལྔ་སྟོང་ས་རེད། འགྲོ་ཕོད་ས་མ་རེད་བསམ་བསམ་བསམ་རེད། དེ་ནི་སྐབས་དེ་དུས་ནས་དེ་འདྲའི་ས་མཐོ་ས་ཅིག་ལ་མི་དེ་ཚོ་གི་ད་དེ་ན་རིག་གཞུང་གི་ལྟེ་བ་ཅིག་ཆགས་ཡ་དེ་ལས་སླ་པོ་མ་རེད་བ། རེད་རེད་རེད། ལོ་ངོ་སྟོང་ཕྲག་ཁ་ཤས་སྔོན་ལ་ཡང་ཅིག་གནམ་གཤིས་དེ་ཚོ་ཡང་དེང་སང་དེ་ཏོག་ཙམ་འདྲ་ཞིག་ཡོད་མ་རེད་བ། ཏོག་ཙམ་ཡང་མ་འདྲ་ཞིག་དེ་འདྲ་ཡོད་ཀྱི་རེད་བསམ་ས་རེད། རེད་རེད་རེད་རེད། ད་གངས་ཏི་སེ་འདྲ་པོ་ཅིག་ནི་ང་ཚོ་བོན་རེད། ད་སྲིད་ཇུས་ལ་ནང་པ་རེད། དེ་ནི་རྒྱ་གར་གི་བྲམ་ཟེ་ན་ད་མང་པོ་ཅིག་གིས་ད་བོད་ལྟེ་བ་ན་ཆོག་རེད་རེད། ཡ་མཚན་གྱི་རེད་བ་གི། དེ་ནས་ང་རང་ཚོ་མར་ཤར་ལ་ངོ་འཇོག་བྱས་ནས་ད་ཨ་མདོ་ལ་མར་བཞག་ཚར་ནས་དེ་ནས་ཞུ་བོ་ད། དེ་ནི་འཇང་ཡོང་གོ་རེད། གནའ་ཤུལ་ཟེར་སྐྱོར་བ། རེད་རེད། འཇང་། འོ་གནའ་ཤུལ་དེ་ཚོ་ལས་དངོས་གནས་བྱས་ན་ཕལ་ཆེར་གངས་རིན་པོ་ཆེ་དང་འབྲེལ་བ་ཞེ་པོ་མེད་འགྲོ་བསམ་ས་རེད། ད་ང་དེ་སྔོན་ལ་རྒྱ་རིགས་དེ་འདྲ་ཞིབ་འཇུག་བྱེད་མཁན་ཅིག་ངོ་ཤེས་ཀྱི་ཡོད། ལགས་སོ། ཁོ་གནའ་ཤུལ་གྱི་དེ་འདྲ་དེ་སྟོང་པ་ཝན་ཟེར་གྱི་མེད། ཡོད་ཡོད། སྟོང་པའི་ཡི་གེ་ཟེར་གྱི་དེ་གཟུགས་རིས་བྲིས་ཆོག་ཡི་གེ་སྦྱོར་བ། འོ་དེ་ཞིབ་འཇུག་བྱེད་མཁན་རེད་དོ། དེ་ཁོ་རང་གིས་དེ་བལྟས་པས་ས། ད་ང་རང་ཚོ་དེ་བལྟས་ན་དེ་འདྲའི་ཧ་གོ་ལ་ག་རེ་ཟེར་ན། ལགས་སོ། གངས་རིན་པོ་ཆེ་གི་དེ་པར་དེ་ད་ཡིན་རྒྱུ་གངས་རི་རེད་བ། རེད་རེད་རེད། ཡིན་ན་ཁོ་དམིགས་བསལ་ཞེ་པོ་ཅིག་ག་རེ་ཟེར་ན་དེ་ནི་མ་སྐས་འཛེག་ཅིག་ཡོད་རེད་བ། སྐས་འཛེག་ཅིག་ཡོད་མ་རེད། འདུག་བ། སྐས་འདྲ་པོ་དེ། ཨོ་སྐས་འདྲ་པོ་ཅིག་ཡོད་རེད་ཡོད་རེད། སྐས་འདྲ་པོ་ཅིག་ད་དེ་འདྲའི་བྱེད་ཆོག་གངས་རི་ད་སྤྱིར་བཏང་བྱས་ན་གངས་རིན་པོ་ཆེ་མ་གཏོགས་འཛམ་བུ་གླིང་ལ་ཡོད་མ་རེད། དེ་མེད་དུས་དེ་ནི་ཁོ་དེ་འདྲས་ཟེར་འདུག་གནའ་ཤུལ་གྱི་སྟོང་པའི་ཡི་གེ་དེའི་ནང་ལ་ག་འདྲས་ཟེར་ན་གངས་རིན་པོ་ཆེ་དེ་འདྲས་ཅིག་བྲིས་བཞག་ས། ལགས་སོ་གི། དེ་ག་རེ་ལབ་དགོས་རེད་ཟེར་ན་ཁོང་ཚོ་རི་ལྷ་ཟེར་ལབ་དགོས་རེད་ས། རི་ལྷ། རི་ལྷ་རེད་བ་ད། ལྷ་རེད་བ། དེ་སོ་ག་འགྲོ་དགོས་རེད་ཟེར། དེ་སོ་ཅིག་རི་ལྷ་ཅིག་ད། དེ་ཁོ་དེ་པར་དུ་ཁྱེར་ཅིག་ཨ་ནི་ཨ་མདོ་དང་ཁམས་དང་དེ་རྒྱུད་མང་པོ་ཕྱིན་པ་ས། གངས་རི་ཡོད་ས་ཚང་མ་ཕྱིན་ས། ལགས་སོ་གི། པར་དུ་ཁྱེར་ཅིག་དེ་ཡི་གེ་དེ་ཁྱེར་ཅིག་རི་ལྷ་ཟེར་དེ་ཁྱེར་ཅིག་དེ་འགྲོ་དུས་ཅིག་རྙེད་མ་བྱུང་ས། ཡ། ད་རི་ལྷ་འོ་ད་དེ་ཁོ་རང་ཚོ་ད་ག་ཅིག་ད་གང་འདུག་ཅིག་བྲིས་ཡོད་ས་རེད་བསམ་བསམ་རེ་བྱུང་ས། ཉི་མ་གཅིག་མངའ་རིས་འགྲོ་ཡ་གོ་སྐབས་ཅིག་རག་བྱུང་ས། མངའ་རིས་ལ་ཅིག་སླེབས་དང་དེ་དེ་ནས་ཡང་མོ་ཊའི་ནང་ད་དེ་ལམ་ཁ་དེ་ནས་དེ་གངས་རིན་པོ་ཆེ་མཇལ་རོ། རེད། ཏོག་ཙམ་མཇལ་བ་དང་གནའ་ཤུལ་གྱི་དེ་གངས་རི་དེ་དེ་རེད་ཤག་བསམ་བྱུང་ས། ཁོང་ཚོ་རི་ལྷ་ཟེར་དེ་རེད་བྲིས་དུས་ད་ཁོང་ཚོ་གཟུགས་བྲིས་རོ། ཨེ་འདྲ་ཅིག་བྲིས་ཤག་འདུག་ས། སྐས་འཛེག་ཡོད་ཅོག་ཅིག་ད་འདི་ག་རེ་ཟེར་ན་གནའ་ཤུལ་དེ་དད་པ་སྐྱེ་བ་རེད་བ། དེ་ད་ཡོང་ཁུངས་ར་ད་ཕལ་ཆེར་མངའ་རིས་ནས་མ་ཐོག་ད་ཡོང་ཡ་དེ་ཡིན་ས། ཁོ་གངས་རིན་པོ་ཆེ་བྲིས་ཤག་ར། རི་ལྷ་ཟེར་དུས་ཡི་གེ་བྲིས་དུས་ད་ཡི་གེ་མེད་ན་ལ་ཁོ་རི་མོ་བྲིས་དུས་གངས་རིན་པོ་ཆེ་བྲིས་ཤག་འདུག་ད་སྐས་འཛེག་དེ་ནོར་ཡ་ཡོད་མ་རེད་ན། འོ་དོ་ཟེར་དུས་དེ་ཁྱད་མཚར་པོ་ཞེ་པོ་རེད། ད་རིག་གནས་ཟེར་ད་ཁོང་ཚོ་གི་བསམ་བློ་དེ་ཡི་བ་ཡག་བཏང་དེ་ཉིད་སོང་ཆགས་འགྲོ་བ་རེད། རེད་བ། ག་པར་ལྟེ་གནས་ཡིན་ན་དེ་གས་འགྲོ་བ་རེད། རེད་རེད་རེད། ད་ཞོ་ལྟེ་གནས་དེ་ལྷ་ས་ཆགས་དུས་མི་ཚང་མ་ལྷ་ས་འགྲོ་བ་རེད། རེད་རེད་རེད། དུ་ཉི་མ་ལྷ་ས་ད་ཟེར་ད་སྐད་གྲགས་ཆེན་པོ། ཆོས་ཉིད་འདྲ་པོ་ཞིག་བཤད་ན་ང་ཚོ་ཆུ་དེ་ཚོ་རེད་མཐོ་ས་ནས་མར་དམའ་ས་མར་བསམ་ན་འགྲོ་གི་འདུག་ཨོ་དེ་མཉམ་པོ་མི་མར་འགྲོ་འགྲོ་འགྲོ། རེད། མཐོ་ས་ནས་མར་དམའ་ས་ལ་མར་འགྲོ་ལེ་ཡིན་གྱི་རེད། དེ་འདྲ་གི་ད་ང་ཚོ་ཅེ་ང་ཚོད་ཚོད་ན་བཤད་པ་ཡིན་ཟེར་ལེ། ལགས་རེད་ལགས་རེད། ཁྱེད་ཚོ་ང་ཚོ་རིག་གནས་ཀྱི་གཏིང་འདྲ་པོ་དེ་མཐོ་ས་ནས་དེ་ནས་མར་དམའ་ས་ནས་དཔེར་ན། བྱས་ཙང་དེ་འདྲས་ཅིག་བྱས་ཨ་ནི། ཨ་མདོ་གི་སྒྲ་སྙན་རྡུང་ལེན་ལ་དཔེ་ལེན་པ་ཞིག་ན་མངའ་རིས་སྒྲ་སྙན་དེ་མངའ་རིས་ནས་མར་དར་འོང་འདུག་ཨོ་དེ་འདྲས་ཅིག་ཡིན་གྱི་རེད། མངའ་རིས་ནས་དར་བཞིན་ནི་དེ་ནས་ཨ་མདོ་ནས་དར་ཁྱབ་ཆེན་པོ་འགྲོ་ཁོང་འདྲ་པོ་དེ་མངའ་རིས་དེ་ནས་མངའ་རིས་སྒྲ་སྙན་དེ་ནས་ཟེར་གི་འདུག་དེ་ཡིན་གྱི་རེད། བྱས་ཙང་དེ་རིག་གནས་དེ་ལྟེ་གནས་ཡིན་པ་དེ་ག་འདྲས་ཧ་གོ་འདུག་མི་སེམས་པའི་དེ་བག་ཆགས་ནང་ལ་བཞག་བསྡད་ཡོད་བ། བག་ཆགས་ནང་བཞག་མི་རབས་ནས་མི་རབས་དུ་བརྒྱུད་བྱས་ཏེ་ཁོ་ད་དེ་ལྟེ་གནས་རེད། ད་དེ་ག་ཡིན་གཅིག་མིན་གཅིག་བྱེད་དགོས་ད་ཟེར་མཁན་ད་ཡོད་མ་རེད་བ། དེ་རེད། ཡིན་ན་ལས་ད་བག་ཆགས་ནང་ལོགས་ལ་དད་པའི་ནང་ལོགས་ལ་དེ་འདྲས་ཀྱི་བསམ་བསྡད་དེ་ནང་བཞིན་དེ་འདྲས་ཀྱི་བྲིས་བྱས་ད་དེ་ཁོང་ཚོ་གངས་རི་ཡིན་ཟེར་དུས་གངས་རིན་པོ་ཆེ་ཅིག་བྲིས་བཞག་པ་རེད། རེད་རེད་རེད་རེད། ཨོ་ཏོག་ཙི་དེ་ནི་གལ་ཆེན་པོ་དེ་དེ་དངོས་གནས་བྱས་ན་ལྟེ་གནས་ཡིན་པ་དེ་ནས་ནི་ཧ་གོ་བ་རེད། ད་ང་ཚོ་དེ་ད་ལྟ་ཞང་ཞུང་རིག་གནས་བྱས་པའི་སྐབས་སུ་ཞང་ཞུང་གི་རིག་གནས་ནང་ལ་ད་བོན་པོ་གི་རིག་གནས་ཀྱི་ནང་ལ་འོལ་མོ་ལུང་རིང་ཟེར་གཅིག་ཡོད་ག། ཨོ་རེད་པ་ལ། འོལ་མོ་ལུང་རིང་ཟེར་དེ་དང་ཡང་གངས་རིན་པོ་ཆེ་འབྲེལ་བ་ན་དེ་འདྲ་ཡོད་ད་རྒྱ་རེད། ད་དེ་དེ་འདྲས་ཀྱི་རེད་པ། ད་ལྟ་བོན་པོ་རང་གི་ལབ་སྲོལ་རེ་བྱས་ན་ད་འོལ་མོ་ལུང་རིང་དེ་ད་སྟོན་པ་གཤེན་རབ་འཁྲུངས་ས་ཅིག་ཡིན་ཟེར་བ། ལགས་སོ། སྟོན་པ་གཤེན་རབ་འཁྲུངས་ས་ད་ས་ཆའི་མིང་དེ་རེད་པ། ཨོ་འཁྲུངས་ས་དེ་འོལ་མོ་ལུང་རིང་ཡིན། ལགས་སོ། ད་དེ་ང་ཚོ་དེང་སང་ཐོག་བལྟས་བསྡད་ན་ད་འོལ་མོ་ལུང་རིང་དངོས་སུ་བཙལ་དགོས་ན་ཞེ་པོ་ཅིག་རྙེད་ཁག་པོ་ཅིག་རེད་ད། ཡིན་ན་ལས་ད་དེ་མིང་དེ་ཡོད་ཙང་ག་པར་ཁོ་རང་ཚོས་ད་ཕྱོགས་ཕྱོགས་ཀྱི་ས་གཞི་ཅིག་ལ་འོར་མདོ་འདུས་ནང་ལོགས་ལ། རེད། མདོ་འདུས་ས་ཅིག་ད་སྟོན་པ་གཤེན་རབ་རྣམ་ཐར་རྒྱས་འབྲིང་བསྡུས་གསུམ་ཅིག་ཡོད་རེད། ད་དེང་སང་ཅིག་མཉམ་ཡོངས་གྲགས་བྱས་པ་ཡིན་ན། རྒྱས་པ་འབྲིང་བ་བསྡུས་པ་དེ་གསུམ་ཡོད་རེད་བ། དེ་ནང་ལོགས་ལ་ད་བསྡུས་པ་དེ་མདོ་འདུས་ཟེར་བ་རེད་བ། ད་དེ་ཅིག་ལོ་རྒྱུས་རིང་པོ་ར་བརྩི་བ་རེད། མདོ་འདུས་ནང་ལོགས་ལ་ཨེ་ནི་སྟོན་པ་གཤེན་རབ་ག་རང་འཁྲུངས་རེད་ཟེར་ནས་འོལ་མོ་ལུང་རིང་དེ་ཆུ་མགོ་འཁྲུངས་རེད། ཆུ་མགོ་ཆེན་པོ་བཞི་མགོ་གངས་ཏི་སེའི་འགྲམ་མཚོ་མ་ཕམ་གྱི་པང་ད་པང་དེ་བ་ལས་འཁྲུངས་རེད་ཟེར་ཅིག་ལབ་བཞག་རེད་བ། དེ་ཅིག་དུས་འོལ་མོ་ལུང་རིང་ད་ཕལ་ཆེར་གངས་རིན་པོ་ཆེ་ད་ཐག་མི་རིང་བ་ས་དེ་བ་ཅིག་ཡིན་མིན་འགྲོ་བསམ་བསམ་ཅིག་དེ་འདྲ་ཅིག་ཡོང་གི་རེད། ངོས་འཛིན་འདྲ་པོ་བྱས་ས། ངོས་འཛིན་ཅིག་དེ་འདྲ་ཅིག། དེ་ནས་ད་དུས་རབས་བདུན་པ་བརྒྱད་པ་ནས་བཟུང་སྟེ་དམ་པའི་ཆོས་འདི་ང་ཚོ་བོད་ལ་གདན་འདྲེན་ཞུས་པའི་རྗེས་ལ་ད་ག་ལེ་ག་ལེ་བྱས་ནས་དར་ཁྱབ་ཆེ་རུ་སོང་པའི་སྐབས་ལ། ད་བོད་ཀྱི་གྲུབ་མཐའ་ཚང་མ་ད་ཅིག་བོད་བརྒྱུད་ནང་བསྟན་གྱི་ནང་ནས་ར་ཚང་མ་དེ་ལ་གངས་རིན་པོ་ཆེ་ལ་འབྲེལ་བ་མང་པོ་བྱུང་བ་རེད། དེའི་ནང་ནས་ལྷག་པར་དུ་དམིགས་བསལ་གྱི་ད་བཀའ་བརྒྱུད་པ་ཡིན་ན་ད་འབྲེལ་བ་ཤུགས་ཆེན་པོ་རེད། ལགས་སོ། ཨོ་ཁེ། བཀའ་བརྒྱུད་པ་གི་ནང་ན་ད་ང་ཚོ་ཆོས་འབྱུང་དེང་སང་གི་ཆོས་འབྱུང་ནང་ནས་ང་ཚོ་ཅིག་ཀློག་ན་རྒྱུ་མཚན་མང་པོ་ཅིག་ཧ་གོ་གི་རེད། ད་ཆ་བཞག་ན་མཁས་པའི་དགའ་སྟོན་དང་དེབ་ཐེར་སྔོན་པོ་འདི་ཚང་མ་ད་ཡིག་ཆ་མང་པོ་ཅིག་གི་ནང་ན་དེའི་སྐོར་རྒྱུ་མཚན་ཅིག་རིག་གནས་ཀྱི་སྐོར་ལ་གངས་རིན་པོ་ཆེ་དང་འབྲེལ་འདྲིས་དེའི་སྐོར་ལ་མང་པོ་ཅིག་ཡོད་རེད། དེའི་ནང་ན་རི་བ་བརྫངས་པ་ཟེར་ཅིག་ཡོད་རེད་བ། ཁོ་ཚོ་དེའི་ནང་ལ་མ་རི་བ་བརྫངས་པ་ཟེར་ཡག་གི་དེ་རྒྱུ་མཚན་དེ་རི་བ་དེ་མང་པོ་བརྫངས་པའི་རྒྱུ་མཚན་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་ན། རི་བ་ཟེར་དེ་ད་དེའི་ནང་ནས་རི་མགོ་ནས་ཉམས་ལེན་གནང་མཁན་བསྙེན་པ་སྒྲུབ་མཁན། ད་བཀའ་བརྒྱུད་པ་ཡིན་ན་ཉམས་ལེན་སྐོར་ལ་དོ་སྣང་ཞེ་དྲག་གནང་གི་རེད་བ། ད་རེད། ཆོས་བརྒྱུད་དེ། བྱས་ཙང་ཁོ་ཚོ་བཀའ་བརྒྱུད་པ་གི་རི་བ་བརྫངས་མཁན་དེ་འདྲ་ད་མང་པོ་མང་པོ་ཅིག་དེ་བ་ལ་རི་བ་མང་པོ་བརྫངས་ནས་དེའི་སྐོར་ལ་གངས་རིན་པོ་ཆེ་གི་མཐའ་འཁོར་དེ་བ་ལ་ཉམས་ལེན་གནང་ནས་ད་ཤུགས་ཆེར་ཆེར་ཕྱིན། དེ་ནས་ད་བཀའ་བརྒྱུད་པ་གི་ཉམས་ལེན་པ་དེ་འདྲ་མང་པོ་ཅིག་གྲུབ་པ་ཐོབ་པར་ཟེར་ཡག་གི་ཁོ་ཚོ་རྣམ་ཐར་དེ་འདྲ་མང་པོ་ཡོད་རེད་བ། ད་ག་ལེ་ག་ལེ་བྱས་ནས་གངས་རིན་པོ་ཆེ་ཟེར་ཡག་དེ་ད་བོན་པོ་གཅིག་པུ་མ་ཡིན་པ། བོན་ཆོས་གཉིས་ཀ་ནང་ནས་གནས་རྩ་ཆེན་པོ་ཡིན་པ། ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་རིག་གནས་ཀྱི་ལྟེ་གནས་ཡིན་པ་མ་ཟད། ང་ཚོ་བོད་པ་རང་གི་རིག་གནས་བསམ་བློ་བཏང་ན་ཡང་བོན་ཆོས་གཉིས་ཀ་ནང་ནས་གནས་རྩ་ཆེན་པོ་ཡིན་པ། ད་ཡང་བོན་ཆོས་གཉིས་ཀ་ཟེར་བའི་སྐབས་ལ་ད་བོན་ཆོས་གཉིས་ཀ་གི་ལྷ་གི་ངོས་འཛིན་ད་དེ་ཙམ་འདྲ་གི་མ་རེད། དེ་མ་གཏོགས་ད་སྐོར་ར་རྒྱབ་སྟངས་དང་བསང་བཏང་སྟངས་དང་། ད་རླུང་རྟ་སྤུར་སྟངས་དང་། ད་འདི་འདྲ་གི་ཁོ་གསོལ་མཆོད་བྱེད་ཡག་གི་ལུགས་སྲོལ་དེ་ཚང་མ་ད་ང་ཚོ་བོད་པ་རང་གི་ལུགས་སྲོལ་རེད་བ། ད་བན་དེ་བོན་པོ་ཚང་མ་གི་བྱེད་སྟངས་གཅིག་པ་གཅིག་རྐྱང་རེད། ད་ཡང་གངས་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། བོད་ལ་ཆོས་དར་པའི་རྗེས་ལ་ད་ག་ལེ་ག་ལེ་བྱས་ནས་གངས་རིན་པོ་ཆེ་གི་ནུས་པ་ཟེར་ན། ད་ཁོ་རང་གི་གསོལ་མཆོད་ཀྱི་ལུགས་སྲོལ་དེ་ཡིན་ན་ད་སྔ་མ་བོན་པོ་གཅིག་པུ་མ་ཡིན་པ་བྱས་བན་དེ་བོན་པོ་གཉིས་ཀ་གི་ནང་ནས་གནས་རྩ་ཆེན་པོ་ཞིག་ཆགས་ནས། ད་ཡང་དེ་འདྲ་ཅིག་ཆགས་རེད། ད་དེ་ཡང་རིག་གནས་ཀྱི་ལྟེ་གནས་དེ་དང་པོ་ད་བོད་ལ་ཆོས་མ་དར་གོང་ལ་བོད་པ་རིག་གནས་ཀྱི་ལྟེ་གནས་དེ་མདོ་སྨད་ཆེ་མདོ་དབུས་ཁམས་གསུམ་གྱི་རིག་གནས་ཀྱི་ལྟེ་གནས་དེ་གངས་རིན་པོ་ཆེ་ཡིན་པ་དེ་དེ་གནས་སྤོར་བྱུང་བ་རེད། དེ་ཆོས་དར་པའི་རྗེས་ལ་ད་ག་ལེ་ག་ལེ་བྱས་ནས་བོད་པ་འདི་གཙོ་བོ་ཆོས་དར་པའི་སྐབས་ལ་བོན་འདི་ཤུགས་ཆུང་རུ་ཆུང་རུ་ཕྱིན། དེ་ནས་སྔ་མ་གི་གངས་རིན་པོ་ཆེ་དེ་བོད་པ་རིག་གནས་ཀྱི་ལྟེ་གནས་ཡིན་པའི་ལྟེ་གནས་དེ་ཕར་མར་ར་ས་ལ་སྤོར། རེད། ད་ར་ས་མིང་དེ་ཚོ་རྗེས་མ་ནས་ལྷ་ས་ལ་ཆགས། རེད། ད་ང་ཚོ་ད་བོད་པ་གི་གྲུབ་མཐའ་གང་ཡིན་ན་ཡིན་དེང་སང་བསམ་བློ་བཏང་ན་ད་ལྷ་ས་དེ་གཙོ་ཆེ་ཤོས་རེད་བ། དེ་རེད། ད་དེ་ལྟེ་གནས་དེ་ཕར་དེ། རེད། གནས་སྤོར་བྱུང་བ་རེད་བ། ད་དེ་རིམ་གྱིས་རེད། ཡིན་མ་དང་པོ་ དེ་ནས་མངའ་རིས་ནས་དེ་ནས་རིམ་བཞིན་དེ་ནས་ཡར་ཀླུང་ལ་རེད་བ་རྒན། རེད་རེད། ལྷོ་ཁ་ཕྱོགས་རེད་བ་རྒན། རེད་རེད། དེ་ནས་རིམ་བཞིན་ཡོང་། རེད་རེད། ལྷ་ས་ལ་མར། ལྷ་ས་ལ་ཡོང་རེད་བ། རེད་རེད་རེད། དེ་ནས་མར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 ་ཡོང་། ད་མདོ་སྨད་སླེབས་འགྲོ། དེ་ནས་མར་མར། ད་མགྱོགས་པོ་མདོ་སྨད་སླེབས་འགྲོ། མདོ་སྨད་སླེབས་འགྲོ་དེ། ད་ག་ལེ་ག་ལེ་མདོ་སྨད་མར་སླེབས་འགྲོ། མར་སླེབས་འོ་ད་ར་རྒན་ལགས་གཟབ་གཟབ་མ་བྱས་ད། རྗེས་མ་ང་ཚོ་མར་ཡོང་།